ཨོ་ལྷན་རྒྱས་ཁམས་བཟང་། ང་ཞང་ཞུང་སྒྲོལ་མ་ཡིན། ཨ་ནི་དེ་རིང་ངས་ཀྱི་བོད་ཡིག་སྦྱང་སའི་གི་བརྙན་ཐུང་ཅིག་བཟོས་ཡོད་རེད་བ། ད་དེ་ག་རེ་བྱེད་དེ་ཟེར་ན་ང་ཚོ་འཛིན་གྲྭ་དང་པོ་ནས་ཨ་ནི་འཛིན་གྲྭ་12་ཀྱི་བར་དུ་ཤེས་ཚད་ཡོད་མཁན་གྱི་ད་བོད་རིགས་ཀྱི་ན་གཞོན་མང་པོ་ཅིག་ཡོད་རེད་བ། ཁོང་རྣམ་པའི་ཆེད་དུ་ཡིན། དེ་ཡང་ང་ཚོ་གི་ད་མི་རབས་རྒན་གཞོན་བར་དེ་ལ་སྐད་ཡིག་ཧེ་བག་ཆེན་པོ་ཆགས། མི་རབས་རྒན་གཞོན་བར་དེ་ལ་སྐད་ཡིག་གི་རྒྱང་ཐག་རིང་པོ་དང་སྟོང་ཆ་ཆེན་པོ་བྱས་ཏེ་དེ་སྟོང་ཆ་ཅིག་དེ་ང་ཚོ་གི་ཁ་སྐོང་ཐུབ་ན་དྲན་གྱི་རེད་བ། ཏན་ཏན་ང་ཚོ་བྱེད་ཐུབ་ཀྱི་རེད་དྲན་གྱི། དེ་མ་ཚད་ང་རང་ཚོ་མི་རབས་གཞོན་པ་ནས་གཞོན་པ་གཞོན་པ་ནས་གཞོན་པ་མ་འོངས་ལོ་50་རྗེས་ཀྱི་བོད་པའི་ན་གཞོན། ལོ་100་རྗེས་ཀྱི་བོད་པའི་ན་གཞོན། ལོ་200 300་ཟེར་ནས་ང་ཚོ་བོད་པའི་ན་གཞོན་དག་ལ་སྐད་ཡིག་དེ་ཅིག་ལྷུ་ལག་ཚང་བ་དང་སྒྲིག་གཞི་ལྡན་པའི་སྒང་ནས་ཀྱི་ང་ཚོ་རྩིས་སྤྲོད་ཚུལ་བྱེད་ཐུབ་ན་དཔེ་ཡག་པོ་རེད་དྲན་གྱི། དེ་འདྲ་སོང་ཙང་ད་ང་ཚོ་སྐད་ཡིག་ཡར་རྒྱས་གཏང་དགོས་ན་སྐད་ཡིག་དེ་འདྲ་རྩིས་སྤྲད་དགོས་ན་ང་ཚོ་སྐད་ཡིག་གི་གྲུབ་ཆ་ལྔ་མ་ཉམས་པ། སྐད་ཡིག་གི་གྲུབ་ཆ་ལྔ་ང་ཚོ་རྩ་བ་བརྟན་པོ་བཟུང་དགོས་རེད། དེ་ཡང་སྐད་ཡིག་གི་གྲུབ་ཆ་ལྔ་དེ་ལས་སླ་པོ་ཞེ་དྲག་རེད། ང་རང་ཚོ་ཕྲུ་གུ་ལོ་3-4་ཡིན་ན་ཡང་སྐད་ཡིག་གི་གྲུབ་ཆ་ལྔ་ད་ག་རང་བེད་སྤྱོད་བཏང་ནས་ཁོང་རྣམ་པས་བཀའ་མོལ་གནང་གི་རེད་ལ། ད་ག་ནང་བཞིན་བགྲེས་སོང་ལོ་80-90་ཅན་ཟེར་ན་གྲུབ་ཆ་ད་ག་རང་རེད། ད་ག་ནང་བཞིན་ཡིག་རྨོངས་ད་ཀ་ཁ་ག་ང་ཞ་ཉེ་སྦྱང་མཁན་ཅིག་ཡིན་ན་གྲུབ་ཆ་ད་ག་རང་རེད་ལ། ཨ་ནི་མཁས་དབང་ཅིག་ད་འཆད་རྩོད་རྩོམ་གསུམ་གྱི་ལས་ལ་ཞུགས་པའི་མཁས་དབང་ཅིག་ཡིན་ན་གྲུབ་ཆ་ད་ག་རང་རེད། ཡིན་ན་ཡང་ད་ཁྱད་པར་ཅིག་ག་རེ་ཡོད་རེད་ལབ་ན། གྲུབ་ཆ་དེ་ཅིག་འཐུས་སྒོ་ཚང་མ་ཚང་དང་སྤུས་ཀ་དག་མ་དག་དང་སྦྱངས་པ་མཐར་སོན་མ་སོན་གྱི་ཁྱད་པར་ཙམ་རེད་མི་ཤེས་གྲུབ་ཆ་ལ་ཁྱད་པར་འགྲོ་གི་མ་རེད། དེ་ཡིན་དུས་ཨ་ནི་ངས་ཀྱིས་ད་སྐད་ཡིག་གི་གྲུབ་ཆ་ལྔ་དེ་གཞི་ལ་བཞག་ནས་རྣམ་པ་ལྷན་རྒྱས་ལ་བོད་ཡིག་གི་ཐོག་ནས་ད་ང་རང་གིས་གང་ཐུབ་ཐུབ་ཀྱི་རོགས་པ་ཅིག་བྱེད་ཐུབ་ན་བསམ་ནས་ངས་ཀྱིས་དེ་ད་དྲ་ཐག་དེ་བཟོས་པ་ཡིན། ང་ཚོ་མཉམ་དུ་ལ་སྐད་ཡིག་གི་གྲུབ་ཆ་ལྔ་དེ་ག་རེ་དང་ག་རེ་ཡིན་མིན་ཅིག་ལྟ། ད་དང་པོ་དེ་ལ་ང་ཚོ་སྐད་ཡིག་གི་གྲུབ་ཆ་ལྔ་ནང་ནས་ཀྱི་དང་པོ་དེ་ལ་ག་རེ་རེད་ལབ་ན་མིང་ཚིག་རེད་བ། ད་མིང་ཚིག་ཟེར་ང་ཚོ་གི་འཇིག་རྟེན་གྱི་ཁམས་དེ་ལ་དངོས་པོ་མཐའ་ཡས་པ་རེད། གྲངས་མེད་པ་རེད། ཨ་ནི་ལྷག་པར་དུ་སོ་སོ་ཉིན་རེའི་འཚོ་བའི་ནང་ལ་བེད་སྤྱོད་བྱེད་བསྡད་པའི་དངོས་པོ་ག་རེ་དང་ག་རེ་ཡོད་རེད། དེ་དག་གི་མིང་རྣམ་པ་ལྷན་རྒྱས་སོ་སོ་རང་གི་སྐད་སྒང་ལ་ག་ཚོད་ཤེས་ཀྱི་ཡོད། ང་ཚོ་རང་ཉིད་ཀྱི་སོ་སོ་མི་སྒེར་རེ་རེ་གིས་ག་ཚོད་ཤེས་ཀྱི་ཡོད་རེད། དེ་ང་ཚོ་སོ་སོ་ཐུན་མོང་ལ་དྲི་བ་ཡིན་རེད་བ། ད་གལ་སྲིད་ཁྱེད་རང་གིས་མིང་ཚིག་ག་ཚོད་ཀྱི་ཕྱུག་པ་དང་མིང་ཚིག་ག་ཚོད་ཀྱི་མང་ང་ཤེས་པ་ཡིན་ན་དེའི་ཚོད་ཀྱིས་ང་ཚོ་གི་སྐད་ཡིག་གི་གྲུབ་ཆ་གཅིག་དེ་ཧྲ་ཐག་ཐག་ཆགས་པ་རེད། རང་མགོ་ཐོན་པ་རེད། དེ་མེད་པ་ཡིན་ན་ཨ་ནི་སོ་སོ་གི་མིང་ཚིག་མང་པོ་ཅིག་མ་ཤེས་པ་ཡིན་ན་ད་སོ་སོ་རྒྱལ་ཁོངས་ག་བ་ལ་འཚོ་བ་སྐྱེལ་ནས་བསྡད་ཡོད་པ་ཡིན་ན། རྒྱལ་ཁབ་དེ་དང་དེའི་མིང་ཚིག་དེ་ཚོ་གཡར་དགོས་ཁེལ་ཡོད་རེད། ད་ང་ཚོ་ལ་ཡོད་ནས་གཡར་གི་ཡོད་རེད་པས་མེད་ནས་གཡར་གི་ཡོད་རེད། ངས་བལྟས་ན་ང་རང་ཚོ་ལ་ཡོད་བཞིན་དུ་གཡར་གི་ཡོད་རེད། ང་ཚོ་ལ་དེ་འདྲའི་མི་རིགས་གཞན་གྱི་གཡར་དུ་དགོས་པའི་དེ་འདྲའི་སྐད་ཡིག་སྐྱོ་བོ་ཅིག་རྩ་བ་ཉིད་ནས་མ་རེད། རེད་བ། ང་ཚོ་སྐད་ཡིག་ཕྱུག་ཐག་ཆོད་ཡོད་རེད། ཕྱུག་དྲགས་མེད་ན་དེ་དབུལ་དྲགས་ཡོད་མ་རེད། རེད་བ། དེ་ཡིན་དུས་ཡིན་གཅིག་མིན་གཅིག་གཡར་དགོས་ཡ་ཟེར་གི་ཡོད་མ་རེད། དེ་གཅིག་རེད། དེ་ནས་ད་སྐད་ཡིག་གི་གྲུབ་ཆ་གཉིས་པ་དེ་ག་རེ་རེད། རྒྱན་ཚིག་ད་དེ་དཔེ་གལ་ཆེན་པོ་རེད་བ་ང་ཚོ་གི། ད་ཁྱེད་རང་གིས་ཅ་དངོས་རེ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 ་གི་མིང་དེ་གས་ཤེས་ཀྱི་ཡོད་པ་ཡིན་ན་ཡང་ཅ་དངོས་དེ་དག་འགྲེལ་བཤད་རྒྱབ་དུས་ཡིན་གཅིག་མིན་གཅིག་རྒྱན་ཚིག་དགོས་ཀྱི་རེད། གལ་སྲིད་རྒྱན་ཚིག་མེད་པ་ཡིན་ན་ཁྱོད་ཅ་དངོས་དེ་ཇི་ལྟར་འགྲེལ་བཤད་རྒྱབ་ཀྱི་ཡིན། འགག་བསྡད་ཀྱི་རེད། ང་ཚོ་འགྲོ་གི་ཡོད་པ་ཡིན་ན་ལམ་ཁ་མེད་པ་དང་གཅིག་པ་རེད། གཙང་པོ་གཅིག་བརྒལ་དགོས་ཀྱི་ཡོད་ན་ཟམ་པ་མེད་པ་དང་གཅིག་པ། དེ་ཡིན་དུས་ད་ང་ཚོས་རྒྱན་ཚིག་ག་ཚོད་ཀྱི་མང་ང་ཤེས་པ་ཡིན་ན། དེའི་ཚོད་ཀྱིས་ཁྱེད་རང་གི་བརྗོད་བྱ་གཅིག་གི་སྒང་ལ་འགྲེལ་བཤད་བརྒྱབ་ནས་མི་ལ་གསལ་བཤད་བཟོ་གི་ཡོད་ན། ཨ་ནི་ཕུན་སུམ་ཚོགས་པ་ཞིག་ཆགས་ཀྱི་རེད། རྒྱུ་མཚན་དེ་ལ་བརྟེན་ནས་ཨ་ནི་ང་ཚོ་གི་རྒྱན་ཚིག་དེ་དཔེ་གལ་ཆེན་པོ་རེད། ད་ང་ཚོ་གི་རྒྱན་ཚིག་དེ་མིང་ཚིག་ཤེས་པ་དང་མཉམ་དུ་ངེས་པར་དུ་མ་ཤེས་ན་ཐབས་མེད་པ་དེ་ག་རེ་རྒྱན་ཚིག་ཆགས་ཡོད། དེ་ཡིན་དུས་ད་ང་ཚོ་བུ་མོ་གཅིག་གི་སྐྲ་ལ་མཚོན་ནས་བཤད་ཀྱི་ཡོད་ན། སྐྲ་དེ་ལ་ཆ་བཞག་ནས་བཤད་ཀྱི་ཡོད་པའི་དབང་དུ་བཏང་ན། སྐྲ་མིང་ཚིག་རེད་བ། ང་ཚོ་མགོ་ལ་སྐྱེས་བསྡད་པ་དེ་གི་མིང་ལ་སྐྲ་དེ་ཤེས་སོང་བ་རེད། ཡིན་པ་ཡིན་ན་སྐྲ་དེ་ལ་འགྲེལ་བཤད་རྒྱག་དགོས་ན། རིང་པོ་རེད་པས། ཡང་ན་ཐུང་ཐུང་། ཡང་ན་རྩུབ་པོ། ཡང་ན་འཇམ་པོ། སྐྲ་དེ་ག་འདྲས་སེ་འདུག་ད་དུང་ཁ་མདོག་ལ་སོགས་པ་མང་པོ་ཡོད་རེད་བ། དེ་ཡིན་དུས་ཨ་ནི་མིང་ཚིག་དང་མཉམ་དུ་ངེས་པར་དུ་རྒྱན་ཚིག་ཤེས་དགོས་རེད། ལྷན་རྒྱས་རྒྱན་ཚིག་ལ་དོ་སྣང་བྱེད་རོགས་གནང་། ད་རྒྱན་ཚིག་ཤེས་གྲུབ་ཆ་གསུམ་པ་དེ། བྱ་ཚིག་ཆགས་ཀྱི་ཡོད། ད་ལས་ཚིག་ང་ཚོ་ད་ལས་ཀ་མང་པོ་ཅིག་ལས་ཀ་རེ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 ་ལ་ང་ཚོ་ལས་ཚིག་ཡོད་རེད་བ། ད་ང་ཚོ་ཞོགས་པ་ནས་དགོང་དག་བར་དུ་སོ་སོ་ད་ལས་གནས་ཕྱག་ལས་ག་རེ་ག་རེ་གནང་གི་ཡོད་ན་ལས་ཀ་རེ་རེ་ལ་ཨ་ནི་ལས་ཚིག་རེ་རེ་ལ་མིང་རེ་རེ་ཡོད་རེད་བ། དེ་མ་ཤེས་པ་ཡིན་ན་ཨ་ནི་ང་ཚོ་བྱ་ཚིག་གསུམ་དང་གསུམ་བཀོལ་སྤྱོད་བྱེད་བསྡད་དེ་རེད། རྒྱབ་དང་། བཏང་དང་། བྱེད། དེ་གསུམ་རང་བཀོལ་སྤྱོད་བྱས་ནས་བསྡད་བཞག་སྟེ། ང་རང་ཚོ་བྱ་ཚིག་བྱ་བ་རེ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 ་རྣམ་འགྱུར་གསལ་བྱེད་ཀྱི་ལས་ཚིག་རེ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 ་ཡོད་དུས་ང་ཚོ་ལས་ཚིག་ཧ་ཅང་གི་ཕྱུག་པོ་རེད། མ་མཐའ་ཡང་ཉིན་རེའི་འཚོ་བའི་ནང་དུ་སོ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 ་གི་དགོས་མཁོ་ཡོད་པའི་ལས་ཚིག་ཚོ་ར་ཏག་ཏག་ཤེས་དགོས་འདུག་བ། ད་ལས་ཚིག་དང་མཉམ་དུ་གྲུབ་ཆ་བཞི་པ་དེ་ལས་ཚིག་ཤེས་པ་ཙམ་གྱིས་འགྲིག་གི་ཡོད་མ་རེད། ལས་ཚིག་དང་མཉམ་དུ་ག་རེ་བྱེད་དགོས་རེད་ལབ་ན། བྱ་བའི་ངང་ཚུལ་སྟོན་བྱེད། སྐད་ཡིག་གི་གྲུབ་ཆ་བཞི་པ་དེ་བྱ་བའི་ངང་ཚུལ་སྟོན་བྱེད། ད་བུ་མོ་གཅིག་གི་སྐྲ་ལ་ཚོན་གྱི་ཡོད་པ་ཡིན་ན་ཚོན་ནས་བཤད་ཀྱི་ཡོད་ན། སྐྲ་མགོ་སྒང་ནས་ཚུར་སྐྱེས་ཡོང་གི་རེད་བ། མགོ་ནས་ཚུར་སྐྱེས་ཡོང་གི་རེད་བ། སྐྱེས་དེ་བྱ་ཚིག་རེད་བ། ད་བྱ་བའི་ངང་ཚུལ་སྟོན་བྱེད་དེ། སྐྲ་མགྱོགས་པོ་རུ་སྐྱེ་གི་འདུག་པས་ཡང་ན་ག་ལེར་སྐྱེ་གི་འདུག་དེ་བྱ་བའི་ངང་ཚུལ་སྟོན་བྱེད། དེ་ག་ནང་བཞིན་སྐྲ། ཕར་ང་ཚོ་བུ་མོ་གི་སྐྲ་དེ་སླ་གི་ཡོད་པ་ཡིན་ན། སྐྲ་སླ་དུས་སྐབས་སུ་སྐྲ་དམ་པོ་རུ་སླ་གི་འདུག་པས་ལྷོད་པོ་རུ་སླ་གི་འདུག་བྱ་ཚིག་གི་མཉམ་དུ་ངེས་པར་དུ་བྱ་བའི་ངང་ཚུལ་སྟོན་བྱེད་ཤེས་དགོས་རེད། ད་སྐད་ཡིག་གི་གྲུབ་ཆ་བཞི་དེ་ཤེས་པ་ཡིན་ན། ད་གལ་ཆེ་ཤོས་ཅིག་ག་རེ་ལྷག་ཡོད་ལབ་ན། བཞི་པ་དེ་ག་རེ་འདྲ་པོ་འདུག་ད་སྐད་ཡིག་གྲུབ་ཆ་བཞི་པ་དེ་ང་ཚོ་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་ག་རེ་རེད་ལབ་ན། སོ་སོ་ད་ལྟ་ང་ཚོ་དེ་བཞི། དེའི་བཞི་དེ་མཐུད་རྒྱག་དགོས་ཡོད་ན་མཐུད་བྱེད་དེ་ག་རེ་རེད། ཚིག་ཕྲད་རེད་བ། སྐད་ཡིག་གི་གྲུབ་ཆ་བཞི་པ་དེ་ཚིག་ཕྲད་ཤེས་དགོས། གལ་སྲིད་ཚིག་ཕྲད་མ་ཤེས་པ་ཡིན་ན། ད་ང་ཚོ་གི་དེ་སྐད་ཡིག་གི་ད་ལྟ་གྲུབ་ཆ་བཞི་ཤེས་བསྡད་པ་དེ་མཐུད་རྒྱག་ཐུབ་ཀྱི་མ་རེད། གོ་བརྡ་འཕྲོད་ཀྱི་མ་རེད། དེ་ཡིན་དུས་ང་ཚོ་ངེས་པར་དུ་ཕྲད་ཤེས་དགོས་རེད། ད་ཕྲད་སྦྱང་གི་ཡིན་ཟེར་ནས་ལེགས་བཤད་ལྗོན་དབང་ནང་ལ་འགྲོ་ནས་གི་ད་རྗེས་འཇུག་རྗེས་ལ་ས་ག་རེ་ཐོབ་ཀྱི་ཡོད་ན། ཕྲད་ག་རེ་ཐོབ་ཀྱི་ཡོད་ན་བསམ་ནས་གི་དམིགས་བསལ་གྱི་དཀའ་ལས་དང་སེམས་ཁྲལ་དང་དེ་འདྲ་ག་གེ་ཅིག་དགོས་མ་རེད། ལས་སླ་པོ་རེད། ལྷག་པར་དུ་ང་ཚོ་བྱིས་པ་ཆུང་ཆུང་ལོ་3་4་5་ནས་སོ་སོ་གི་ཁ་གྲག་པ་དང་མཉམ་དུ་གྲུབ་ཆ་ལྔ་པོ་དེ་དག་ཚང་བསྡད་ཡོད་རེད། ད་དེ་གྲུབ་ཆ་ལྔ་པོ་དེ་གཞི་ལ་བཞག་ནས་ཡར་རྒྱས་བཏང་ཡ་རེད། ད་དེ་རིང་ངས་ཀྱི་སྐད་ཡིག་གི་གྲུབ་ཆ་ལྔ་དེ་ངོ་སྤྲོད་བྱས་པ་ཡིན། རྗེས་ཀྱི་བརྙན་ཐུང་ནང་ལ་སྐད་ཡིག་གི་གྲུབ་ཆ་ལྔ་པོ་ཕྱོགས་རེ་རེ་ནས་ཀྱི་ཡར་རྒྱས་བཏང་ནས་ཕྱོགས་རེ་རེ་ནས་ཀྱི་གསལ་བཤད་བྱས། དེ་དག་མཐུད་སྟངས་དང་བརྗོད་པ་བཟོ་སྟངས་དང་སྐད་ཆ་གི་མགོ་རྐང་སྒྲིག་སྟངས། འོ་དེའི་སྐོར་ལ་མར་བཟོ་ཡག་གི་འཆར་གཞི་ཡིན། ཨ་ནི་ད་བོད་པའི་གི་ན་གཞོན་ཚོ་ད་ཨ་ཅང་ཅང་། ཧི་མ་ལ་ཡའི་གི་རི་རྒྱུད་ལ་བཞུགས་པའི་བོད་པ་དང་རིག་གཞུང་གཅིག་པའི་གི་སྤུན་ཟླ་རྣམ་པ་སོ་སོའི་གི་རིག་གཞུང་ལ་དོ་སྣང་དང་དབྱིངས་ཡོད་ན། ངེད་ཀྱི་ད་ལྟ་བརྙན་ཐུང་འདི་བརྒྱུད་ནས་ཕན་པའི་གི་རེ་བ་ཆེན་པོ་ཡོད། ཨ་ནི་ངེད་ཀྱི་བརྙན་ཐུང་དེ་ཐུགས་སྤྲོ་བོ་དང་ཕན་པོ་བྱུང་བ་ཡིན་ན་རྣམ་པ་ལྷན་རྒྱས་ཀྱིས་ཡིན་གཅིག་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་མུ་མཐུད་གཟིགས་དང་། དེའི་རྗེས་དེ་ལ་ང་ཚོ་ད་ལྟ་སྐད་ཡིག་གི་གྲུབ་ཆ་ལྔ་དེ་དབྱིན་ཇི་དང་ལྷན་ཐབས་བྱས་ནས་མར་བཀོད་ཡོད། དེ་ཏག་ཏག་བསྡད་ཀྱི་ཡོད་དང་མེད་རྣམ་པ་ལྷན་རྒྱས་གཟིགས་ཀྱི་གཟིགས་ཀྱི་མར་ང་ཚོའི་མཆན་གྱི་སྡེ་ཚན་ནང་ལ་བྲི་རོགས་གནང་། ཨ་ནི་མགྱོགས་པོ་མཇལ་ཡོང་། རྗེས་ཀྱི་བརྙན་ཐུང་ནང་དུ་མགྱོགས་པོ་མཇལ་ཡོང་། མ་མཇལ་བར་དུ་ལྷན་རྒྱས་སྐུ་གཟུགས་ལ་ཐུགས་ཅག་གནང་དགོས།